རང་རྒྱལ་གྱི་གནའ་རྫས་རྟོག་ཞིབ་བྱ་གཞག་ཡར་རྒྱས་གོང་འཕེལ་འགྲོ་བ་དང་མཉམ་དུ། མདོ་དབུས་མཐོ་སྒང་ལ་སྔ་རྗེས་སུ་གནའ་རྫས་གང་མང་ཞིག་རྙེད་པ་སྟེ། ལོ་རྒྱུས་རིང་བ་ལ་ཀན་སུའུ་ཞིང་ཆེན་གན་ཇི་བྲག་དཀར་ནས་རྙེད་པའི་མི་ལོ་16000་གོང་གི་མིའི་མ་མགར་གྱི་འགྱུར་རྡོ་དང་། གྲངས་ཀ་མང་བ་ལ་མཚོ་སྔོན་ཞིང་ཆེན་དུ་ལམ་གྱི་གནའ་བོའི་བང་སོ་2000་ལྷག་དང་། དེ་བཞིན་དུ་རྡོ་ཆས་གསར་མའི་སྐབས་ཀྱི་ལྷ་སའི་ཆུ་ཀོང་གནའ་ཤུལ་དང་མཁར་རབས་ཀྱི་གནའ་ཤུལ་སོགས་ལས་ར་འཕྲོད་བྱུང་བ་ནི། སྣོད་ཀྱི་འཇིག་རྟེན་ནི་མེ་ནས་ཡས་ཆགས་ཞེས་གསུངས་པ་ལྟར། ས་ཡི་གོ་ལ་འདི་ཐོག་མར་ཆུ་ཡིས་ཁེངས་ཤིང་། རིམ་གྱིས་ཧི་མ་ལ་ཡའི་རི་རྒྱུད་གཙོས་པའི་སྐམ་ས་བྱུང་བའི་རྣམ་པ་ཞིག་མིག་ལམ་དུ་འཆར་ཐུབ། འོ་ན་ཆབ་མདོའི་ཟླ་ཆུ་གཡས་ངོས་ན་ཆགས་པའི་མཁར་རབས་གནའ་ཤུལ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཞུ་ཆེན་ལོ་ཙཱ་བ་ཚེམ་དགེ་ལགས་གདན་དྲངས་ནས། གནའ་ལམ་གནའ་གྲོང་གི་མུ་འབྲེལ་འཆད་ཁྲིད་ལས་ཆབ་མདོའི་མཁར་རབས་གནའ་ཤུལ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ལྷན་རྒྱས་ལ་བོད་ཀྱི་མདོ་གསུམ་གྱི་མུ་འབྲེལ་འཆད་ཁྲིད་ལས་ཆབ་མདོ་གི་མཁར་རོ་གནའ་ཤུལ་ཞེས་པ་དེ་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ད་ཆབ་མདོ་ཆུ་གཉིས་བར་ལ་ཆགས་ས་གི་ཨ་ནི་མདོ་དེ་ར་ལ་དེ་ནི་ད་ལྟ་ཐེན་ཅིན་ཐང་ཆེན་ཟེར་བ། ཐེན་ཅིན་广场། དེ་འདྲའི་གི་མདོ་དེ་ར་ལ་ཆབ་མདོ་གི་ས་བབ་དང་རིག་གནས་དང་ཚང་མ་གི་མཚོན་བྱེད་རང་བཞིན་གྱི་འཛུགས་སྐྲུན་གྱི་དངོས་པོ་ཅིག་ཡོད་རེད་བ། འཛུགས་སྐྲུན་དངོས་པོ་དེ་སྟེང་ལ་བྱ་ཁྱུང་གི་བཟོ་འདྲ་ཡོད་པ་དེ་དང་། དེ་གི་འོག་ལ་བུམ་པ། དེ་གི་འོག་ལ་རྫ་བུམ་ཁོག་གཉིས་མ། རྫ་བུམ་ཏོག་གཉིས་མ་དེ་འདྲ་ཅིག་ཡོད་བ། དེ་ཡིན་དུས་བྱ་ཁྱུང་དེ་ཅི་རེད་ཟེར་ན། ཆབ་མདོ་དེ་བྱ་ཁྱུང་གན་རྐྱལ་དུ་བྱུང་བ་ལྟ་བུ་གི་སྟེང་ལ་ཆགས་ལས་ཀྱི་མཚོན་ཚུལ་དང་། ཨ་ནི་འཕེལ་རྒྱས་ཀྱི་མཚོན་ཚུལ་ལ་སོགས་པ་ཡོད་རྒྱུ་རེད་དེ། དེ་རིང་གཙོ་ཆེ་བ་དེ་གི་འོག་ལ་ཡོད་པ་གི་དེ་གི་རྩ་ཆེན་པོ་གི་གཏེར་ཁ་ནང་བཞིན་དུ་ཅི་རེད་ཟེར་ན། བྱ་ཁྱུང་གི་སྒོ་ང་ནང་བཞིན་དུ་དེ་གི་འོག་ལ་བུམ་པ་ཏོག་གཉིས་པ་ཅིག་ཡོད་རེད། བུམ་པ་ལོང་གཉིས་ཡོད་དོ། ཏོག་གཉིས་ཡོད་པ་ཁ་གཅིག་ཡོད་པ་དེ་འདྲ་ཅིག་ཡོད་རེད། འོ་དེ། དེ་བུམ་པ་ཏོག་གཉིས་མ་དེ་ག་ནས་ཐོན་ལེ་རེད་ཟེར་ན། ཐོན་ས་ཐོན་ཁུངས་དེ་ཆབ་མདོ་གི་རྫ་ཆུ་དང་ངང་ཆུ་གཉིས་ཕར་ལྡང་བ་ན་འདུས་ལས་གི། དེ་ནས་མཉམ་དུ་འདུས་ལས་ཆུ་དེ་གི་མིང་ལ་ཨ་ནི་ཟླ་ཆུ་ཟེར་ལེ་རེད། ཟླ་ཆུ། ས་ལ་ད་ཟླ་གི་ཟླ་ཆུ། དེ་འདི་ཆུ་གཉིས་ཀ་འདུས་པའི་གི་མིང་དེ་ལ་དེ་ནས་ཟླ་ཆུ་ཐོགས་ལེ་རེད། གང་གི་ཨ་ནི་རྒྱལ་མོ་རྔུལ་ཆུ་དང་འབྲི་ཆུ་དང་དེ་ནས་ཟླ་ཆུ་དང་རྨ་ཆུ་ལ་སོགས་པ་ཆུ་བཞི་གི་དེ་ལས་གི་ཟླ་ཆུ་དེ་རེད། དེ་མ་འདུས་གོང་ལ་ཨ་ནི་ངང་ཆུ་དང་རྫ་ཆུ་ཟེར་མི་སྲིད། ཟླ་ཆུ་ཟེར་ཡོངས་གྲགས་གི་དེ་འདྲ་ཟེར་ལེ་མ་རེད། དེ་འདྲ་ཡིན་དུས་ཟླ་ཆུ་མཉམ་དུ་འདུས་ས་གི་ཆུ་དེ་ཟླ་ཆུ་དེ་ནས་ཆབ་མདོ་གི་ལྷོ་ནས་མར་བབས་འགྲོ་དུས། ད་མར་བབས་ནས་སྤྱི་ལེ་10་ལྷག་ཙམ་ཞིག་10 11་ཙམ་ཞིག་གི་མཚམས་དེ་ར་ཟླ་ཆུ་གི་ཆུ་འགྲམ་གི་གཡས་དེ་ར་ལ། དེ་ནས་ད་མཁར་རོ་གི་ད་རེས་གནའ་ཤུལ་ཡོད་ས། མཁར་རོ་གནའ་ཤུལ་ཡོད་ས་དེ་དེ་ན་ལ་ཡོད་རེད། ད་རེས་བུམ་པ་ཏོག་གཉིས་པ་དེ་ཐོན་ས་ད་དེ་ནས་རེད། ད་དེ་ནས་ཅི་འདྲའི་ཐོན་ལེ་ཡིན་ས་རེད་ཟེར་ན། ཕྱི་ལོ་1977་གི་ལོ་ལ། དེ་ནས་ནི་ཆབ་མདོ་གི་ཨར་འདམ་བཟོ་གྲྭ་ཡོད་རེད་བ། འབུ་ལ་ས་བཟོ་གྲྭ། ཨར་འདམ་བཟོ་གྲྭ་གི། དེ་ནས་ཁང་པ་འཛུགས་སྐྲུན་བྱས་དེ་རིགས་ཀྱི་ལས་ཀ་བྱེད་འོང་པའི་སྐབས་སུ་ལ། ད་དེ་ནས་གི་མཁར་རོ་གི་གནའ་ཤུལ་དེ་དེ་ནས་ས་འོག་ནས་ཡར་ཐོན་འདུག་ས་འོག་ནས་ཐོན་བ་ནི་ཨ་ནི་གོང་རིམ་ཚན་པ་ལ་ཡར་སྙན་ཞུ་བྱས་བ་ནི་ད་དེ་འདྲ་བྱས་འོང་དུས། དེ་གི་ཕྱི་ལོ་ནི་1978་ལོ་ལ་ཨ་ནི་བོད་རང་སྐྱོང་ལྗོངས་རིག་དངོས་སྲུང་སྐྱོབ་དོ་དམ་ཨུ་ཡོན་ལྷན་ཁང་ལ་སོགས་པ་གི། དེ་ནས་སི་ཁྲོན་གི་དེ་ནས་རིག་དངོས་དེ་གི་དང་འབྲེལ་བ་ཞིག་ཡུན་ནན་གི་རིག་དངོས་དང་འབྲེལ་ཡོད་ཀྱི་ལས་ཁུངས་དེ་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་སྔོག་འདོན་བྱས། སྔོག་འདོན་བྱས་ནས་ཨ་ནི་ཟླ་གསུམ་བཞི་ཙམ་གི་རིང་ལ་ཨ་ནི་སྔོག་འདོན་བྱས་ནས། སྔོག་འདོན་བྱེད་ས་གི་ས་ཆ་གི་རྒྱ་ཁྱོན་དེ་ངོས་སྙོམས་གྲུ་བཞི་མ་དེ་ནས་ཁྲི་1་ཙམ་ཅིག་བར་ལ་སྔོག་འདོན་བྱས་བཞག་དེ་འདྲའི་སྔོག་འདོན་བྱས་འོང་དུས་དེ་གི་སྔོག་འདོན་གི་ནང་ལ་ད་ཅ་ལག་འདྲ་པོ་ཤུལ་འདྲ་པོ་ག་རེ་ཡོད་རེད་ཟེར་ན། ད་ཁང་པ་གི་ཤུལ། ཁང་པ་ལས་ས་གི་སྔོན་མ་གི་ཁང་པ་གི་རྙིང་པ་གི་ཤུལ། ཁང་པ་དེ་ཡ་ཨ་ནི་རྩིག་པ་གི་རྩིག་ཁང་དང་གི་རྩྭ་དང་འདམ་བག་ཟེར་ལས་གི་གྱང་གི་བཟོ་འདྲ་གཏོང་ཡོད་པ། ད་དེ་འདྲ་གྱང་ཡོད་ས་རེད། ཡང་མིན་ན་ཨ་ནི་ཡང་རྩྭ་དང་འདམ་བག་བསྲེས་པ་ནི་ཨ་ནི་ཅིག་ས་མ་ལ་འདམ་བག་ས་འདམ་གྱི་ཟེར་གྱི་ཡོད་རྒྱུ་བྱེད་རྒྱུ་ཡོད་བ། དེ་ཡིན་དུས་ཁ་ཤས་ཀྱིས་ད་ཟོག་གི་གཡག་གི་ལྕི་བ་དེ་དེ་ནི་འདམ་བག་ནང་བསྲེས་པ་ནི། འདམ་བག་ནང་བསྲེས་ན་ཨ་ནི་ཟོག་གི་ལྕི་བ་ནང་ལ་ཨ་ནི་རྩྭ་དེ་འདྲ་ཞིག་ཡོད་རེད་བ། རྩྭ་ཞིག་ཞིག་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་འདམ་བག་དེ་ལ་ཚི་དང་ལྡན་པ། ཨ་ནི་ས་ཆ་ཡོད་པ་དེར་ཡག་པོ་ཡོང་གི་ཡོད་ས་རེད། དེ་གི་ཚོད་འདྲ་ཅིག་ཡིན་བྱས་ནས་ཨ་ནི་འདམ་ཁང་གྱང་གི་ཁང་པ་དེ་འདྲ་ཡོད་ཟེར། དེ་འདྲའི་གི་ཁང་པ་གི་མིང་དེ་ནི་ཁང་པ་གི་མིང་དེ་ཕལ་ཆེར་20་ལྷག་ཙམ་དེར་ཡོད་ས་རེད། ཁང་པ་གི་ཤུལ་དེ། ཁང་པ་དེ་ལ་ཡང་ཨ་ནི་ཁང་པ་ ཐོག་སོ་གཉིས་ཡོད་ས། ཐོག་བརྩེགས་གཉིས་ཡོད་པ་དེ་འདྲས་ཡོད་ས་རེད། དེ་འདི་ཁང་པ་གི་མདུན་ལ་རྡོ་ར་གི་རྡོ་གི་ར་བ་གྲུ་བཞི་དེ་འདྲས་ཡོད་པ། ད་དེ་འདྲའི་གི་དཀྱིལ་ལ་ཨ་ནི་ཅིག་ཐ་ཀ་གི་ཐ་མེ་ད་ཐི་ཡག་ཐ་ཀ་གི་མེ་དེ་འདྲའི་གི་ཐི་ཤུ་ཡོད་པ། དེ་འདྲའི་དང་། ཨ་ནི་དེ་གི་བར་ཁྱམས་ལ་ཡང་རྡོ་གི་ཅིག་ཅིག་གི་ར་བ་སྡིངས་ཆ་ལ་སོགས་པ་དེ་འདྲའི་ཡོད་པ། ཅིག་སྒོ་ར་གི་བཟོ་འདྲ་ད་དེ་འདྲའི་གི་གྲུ་བཞི་གི་བཟོ་འདྲ་ཡོད་པ། དེ་ཡིན་དུས་ཐོག་སོ་འོག་མ་གི་ནང་ལ་ཨ་ནི་ཕྱུགས་ཟོག་ཕྱུགས་ཟོག་ལ་སོགས་པ་གསོ་ཚགས་བྱེད་ས་གཟན་ས་དང་། ཨ་ནི་དེ་གི་གཉིས་ཐོག་ཁ་ལ་ཐོག་བརྩེགས་གཉིས་པ་གི་ཁ་ལ་ཨ་ནི་མི་འདུག་ས་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཁང་པ་དེ་གི་ཞལ་ལག་ཤོ་འདྲ་དང་ཁ་ཤས་ཁ་ལ་རྩིག་པ་གི་དེ་འདྲ་ལྟ་འོང་དུས་ཁ་ཤས་ལ་འཇམ་ཤ་དོད་པ། ཁ་ཤས་སྤུས་དག་པོ་དེ་འདྲ་འཇམ་ཤ་དོད་པོ་སྤུས་དག་པོ་དེ་ལག་རྩལ་འདྲ་པོ་ཟེར་ཟེར་མ་སོང་ན་ད་ཚད་ཅུང་ཟད་མཐོན་པོ་སླེབས་ཐུབ་པའི་གི་བཟོ་འདྲ་སྤུས་དག་པོ་དེ་རིགས་ཡོད་པ་གི་ད་དེ་འདྲའི་སྐད་ཆ་བཤད་རྒྱུ་ཡོད་རེད། དེ་ནས་ད་རུང་ཅ་དངོས་གི་རིག་དངོས་ཤུལ་དུ་ག་རེ་ཐོན་འདུག་ཟེར་ན་ཨ་ནི་རྡོ་ཆས་གི་རིགས་དེ་ད་རྡོ་ཆས། རྡོ་ཆས་གི་རིགས་དེ་ནི་ལ་ཕལ་ཆེར་ད་འདྲ་མི་འདྲ་ཕལ་ཆེར་7000་8000་ཙམ་ཡོད་སར་7000་ལྷག་ཙམ་ཡོད་པའི་སྐད་ཆ་རེད། དེ་འདྲ་རེད། ད་རྡོ་ཆས་གི་ནང་ལ་ཨ་ནི་རྡོ་གི་ཅ་ལག་རེད་བ། རྡོ་གི་ཅ་ལག་དེ་བཟོ་སྟངས་དེ་ཅི་འདྲ་བྱས་ཡོད་རེད་ཟེར་ན་རྡོ་དེ་ཕར་བརྡུངས། རྡོ་དེ་བཅག་བ་ནི་དེ་རིགས་བཟོས་ཡོད་པ་གི་རྡོ་ཆས་གི་རིགས་དོ། ཡང་མིན་ན་རྡོ་དེ་གི་ཅུང་ཟད་དང་པོ་བཟོ་བདེ་མོ་དེ་གི་རྡོ་དེ་གི་རྡོ་ལ་བརྡར། རྡོ་དང་རྡོ་ཕན་ཚུན་བརྡར་བ་ནི་ཨ་ནི་བཟོས་བ་ནི་གྲི་གི་བཟོ་འདྲ་དང་དེ་རིགས་བཟོས་ཡོད་པ་གི་བརྡར་ནས་བཟོས་ཡོད་པ་དང་། ད་དེ་འདྲ་ཅིག་ཡོད་ས་རེད། ད་དེ་རིགས་ཀྱི་ནང་ལ་ཅ་ལག་དེ་གཙོ་ཆེ་བ་ཐོན་སྐྱེད་ཀྱི་ལག་ཆ། འཇོག་བཟོ་འདྲ་དང་། དང་འཇག་མ་གི་ཚོས་འདྲ་དང་། དེ་ནས་སྟ་རེ་རྡོ་གི་སྟ་རེ་དེ་འདྲ་དང་། དེ་ནས་རྡོ་གི་གྲི་དང་། ཨ་ནི་ཟ་མ་ཟ་ས་གི་ཡོ་བྱད་ལ་སོགས་པ་དང་། ད་དེ་རིགས་ཀྱི་མང་པོ་ཅིག་ཡོད་ས་རེད། རྡོ་གི་རྡུང་ས། རྡོ་གི་རྡུང་ས་དང་ཡང་རྡོ་གི་ཞིབ་ཞིབ་བཟོ་ས་ཟི་ལིང་འདྲ་དང་། ད་དེ་རིགས་ཀྱི་རྡོ་ཆས་མང་པོ་ཅིག་དེ་འདྲ་ཡོད་ས་རེད། དེ་ནས་རུས་པ་གི་ཅ་ལག་རུས་ཆས་ཀྱི་མང་པོ་ཅིག་ཡོད་ས་རེད། རུས་པ་གི་རུས་ཆས་ཀྱི་གཡག་གི་རུས་པ་དང་དེ་འདྲ་གི་རུས་ཆས། རུས་ཆས་ཀྱི་དེ་གི་ནང་ལ་ད་ཅིག་ཟ་མ་ཟ་ས་གི་ཡོ་བྱད་ཟི་ལིང་འདྲ། ཡང་སྐྲ་གི་སྐྲ་མཛེས་ཟི་ལིང་འདྲ་དང་ཅིག་རྒྱུག་ཤད་ཀྱི་ཚོས་འདྲ་དང་། ད་དེ་འདྲ་གི་མཛེས་ཤིང་སྤྲས་ས་གི་ཡོ་བྱད་ལ་སོགས་པ་གི་ད་དེ་འདྲ་གི་རུས་ཆས། ཟ་མ་ཟ་ས་གི་ཡོ་བྱད་ལ་སོགས་པ་དེ་འདྲ་གི་རུས་ཆས་མང་པོ་ཅིག་ཡོད་ས་རེད། དེ་གི་ནང་ལ་ད་རུས་པ་གི་ཁབ་ཟི་ལིང་འདྲ། དེ་ནས་སྙུང་བུ་ཟི་ལིང་འདྲ། འབུག་ཟི་ལིང་འདྲ། སྙུང་བུ་ཟེར་ན་ཕལ་ཆེར་འབུག་གི་བཟོ་འདྲ་ཅིག་མིན་འགྲོ། མདུད་པ་འཁྲུད་ས་དང་ཡང་མིན་ན་ཁུང་ཕུག་ས་ལ་སོགས་པ་ཨེ་ཁུང་ཕུག་ས། དེ་འདྲ་གི་ད་ཅ་ལག་མང་པོ་ཅིག་ཡོད་ས་རེད། ད་རུས་པ་གི་རུས་ཁ་ཁ་ཤས་ལ་དེ་ཕན་དེ་ཆུང་ཆུང་ཕྲ་པོ་ཕྲ་པོ་ཕྲ་པོ་ཕ་བོ་ཕ་བོ་དེ་འདྲ། དཔེར་ན་ལི་མིག་གཅིག་གཉིས་སང་ཚོད་ལི་དེ་འདྲ་ཡིན་དུས། ད་རུས་པ་གི་ཁབ་དེ་གི་ལ་རུས་ཁ་དེ་གི་ལ་མིག་ཚུན་ཆོད་སེར་པོ་ཡོད་དུ་བ། ཉམས་ཆག་མ་སོང་བ་དེ་འདྲ་གི་སེར་པོ་ཡོད་དུ་བ། དེ་འདྲ་གི་ངོ་མཚར་བྱེད་དགོས་པ་དེ་འདྲ་ཡོད་ས་རེད། ཕྲ་མོ་ཆུང་ཆུང་དེ་འདྲ་ཡོད་ལེ་གི་སྐད་ཆ་རེད། ཆབ་མདོ་གྲོང་ཁྱེར་ནས་སྤྱི་ལེ་12ཀྱི་ས་མཚམས་ཟླ་ཆུ་ཡི་གཡས་ཟུར་ན་གནས་པའི་ཁ་རུབ་གནའ་ཤུལ་ནི་ཕྱི་ལོ་1977ལོར་གསར་དུ་རྙེད་ཅིང་། ཕྱི་ལོ་1978ལོ་དང་ཕྱི་ལོ་1979ལོ། 2002ལོ་བཅས་ལ་ཐེངས་གསུམ་སྔོག་འདོན་བྱས་པ་ལས། ཁང་ཤུལ་28དང་རྡོ་ཆས་7000ལྷག་རུས་ཆས་300ལྷག་རྫ་ཆས་20000ལྷག་རྒྱན་ཆས་50ལྷག་དེ་བཞིན་འབྲུ་རིགས་ཀྱི་འགྱུར་རྡོ་དང་རི་དྭགས་ཀྱི་རུས་པ་སོགས་རྙེད་ཡོད། འོ་ན་ཁ་རུབ་གནའ་ཤུལ་གྱི་འཚོལ་བཤེར་རིག་དངོས་བུམ་པ་ཁ་གཅིག་ལྟོ་གཉིས་ལོང་གཉིས་མ་གྱི་ཚད་ལྡན་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་ད་རུང་ས་འོག་ནས་ཐོན་ལས་ཀྱི་ཅ་ལག་གི་ནང་ལ་ནི་འབྲུ་རིགས་ཀྱི་རེད། འབྲུ་རིགས་ཀྱི་ད་ཤུལ་དེ་རེད་བ། སྔོན་མ་ནས་ནི་འབྲུ་རིགས་དེ་ཕར་ག་རེ་ཟེར་གི་རེད། འགྱུར་བ་ནི་ས་ལ་ས་རྡོ་ཁུ་བཟོ་འདྲ་བྱས་རྡོ་ཆས་ལ་ཕར་འགྱུར་ནས་ཅིག་ད་དེ་འདྲའི་གི་ཤུལ་དེ་ལ་ད་འབྲུ་རིགས་དེ་ག་རེ་ཡོད་རེད་ཟེར་ན་འབྲུ་རིགས་སོ་བ་ལ་སོགས་པ། སོ་བ། དེ་རང་འབྲས་དང་འབྲས་དེ་ནས་སོ་བ། དེ་འདྲ་བྱས་བ་འདྲ་ཞིག་ཡོད་དེ་འདྲའི་གི་ཤུལ་ཡོད་ཟེར་གི། དེ་འདྲའི་ད་ཨ་ནི་ཤེལ་དངོས་ཀྱི་རིགས་ཀྱི་དེ་ནི་ཤེལ་དངོས་ཀྱི་རིགས་ཀྱི་ཕུང་ཐིག་དེ་འདྲའི་ལ་རྫས་འགྱུར་ལ་ཕར་ས་གི་ངོ་བོ་ལ་བཅོས་སུ་ཕར་གི་དེ་འདྲའི་ཕུང་ཐིག་ལ་སོགས་པ་མང་པོ་བྱས་ཡོད་ཟེར། དེ་འདྲའི་གི་ཐོག་ནས་བཤད་འོང་ན་ཨ་ནི་སྐབས་དེ་དུས་ཀྱི་ས་བབ་དེ་ས་ཏོག་ཙམ་ཁ་དམར་པོ་གི་བཟོ་འདྲ་དང་ཏོག་ཙམ་དྲོད་ཚད་མཐོན་པོ། དྲོད་ཚད་མཐོན་པོ་གནམ་གཤིས་ཡག་པོ་ཡོད་པ་དེ་འདྲའི་གི་ད་མཚོན་ཐུབ་ཡོད་ས་རེད། ད་ད་རུང་དེ་ནས་རུས་པ་དེ་གི་ནང་ལ་ཨ་ནི་སྒོ་ཕྱུགས་ཀྱི་རུས་པ། སྒོ་ཕྱུགས་ཀྱི་རུས་པ་ད་སྒོ་ཕྱུགས་སྐབས་དེ་དུས་ད་ཕག་འདྲ་དང་དེ་རིགས་ཡོད་ས་རེད། ཕག་གི་རུས་པ་གི་བཟོ་འདྲ་ཕག་གསོ་ཚགས་བྱེད་ལས་གི་བཟོ་འདྲ་ད་དེ་རིགས་སྒོ་ཕྱུགས་མང་པོ་ཅིག་སྐབས་དེ་དུས་ནས་གསོ་ཚགས་བྱས་པ་ན་དེ་འདྲ་ཅིག་གི་ཡོད་ས་རེད། ད་རུང་ དེ་ནས་གཙོ་ཆེ་བ་རྫ་མ་གི་རིགས་མང་པོ་ཅིག་རྫ་ཆས་མང་པོ་ཅིག་རྫ་མ་དེ་རྫ་ཤོག་གི་སྣོད་གི། དེ་ནས་རྫ་ཤོག་གི་རྫ་ཕོར། ཟ་མ་ཟ་ས་ཕོར། དེ་ནས་རྫ་ཤོག་གི་དེ་ནས་སླ་ང་ཅིག་ད་སླ་ང་གི་བཟོ་འདྲ་ཅི་རེད། ཟ་ས་མིན་འགྲོ་ཅི་རེད། བརྔོ་ས་གི་བཟོ་འདྲ་དེ་འདྲ་གི་རྫ་མ་གི་སླ་ང་དེ་འདྲ་ཡོད་ཟིག་ད་དེ་འདྲའི་གི་གང་ལྟར་རུས་པ་གི་ད་ཟ་མ་ཟ་ས་གི་ཅིག་ཐུར་གི་བཟོ་འདྲ་ད་ཁེམ་པའི་གི་བཟོ་འདྲ་ད་དེ་འདྲའི་ད་དེ་འདྲ་ཅིག་ཡོད་ཟིག་ད་རྫ་ཤོག་གི་རྫ་སྣོད་དེ་གའི་གི་ནང་ལ་མངོན་གསལ་དོད་ཤོས་དེ་ག་རེ་ཡོད་ས་རེད་ཟེར་ན། ད་རྫ་ཤོག་གི་ནང་ལ་རྫ་ཤོག་རིགས་འདྲ་མི་འདྲ་དེ་འདྲ་ཡོད་ས་རེད། ཇ་བསྐོལ་ས་གི་བཟོ་འདྲ་ད་དེ་འདྲ་ཆེ་ལས་ཆུང་ལས་བཟོ་ལྟ་འདྲ་མི་འདྲ་དེ་འདྲ་ཡོད་ས་རེད་དེ། མངོན་གསལ་དོད་ཤོས་དེ་ནི་ད་རེས་གོང་ལ་ཞུས་པ་ནང་བཞིན་གི་ཆབ་མདོ་གི་མཚོན་བྱེད་རང་བཞིན་གི་དེ་ནི་དངོས་པོ་དེ་གི་འུ་ད་རྩ་ཆེན་པོ་ཞིག་ནི་དེ་གི་ནང་ལ་བཅུག་ཡི་ལི་གི་རྫ་མ་ལུང་རྙིང་པ་ཁོག་རྙིང་པ་ཡོད་པ་ཅིག་ཡོད་ག་ལྟོ་བ་གཉིས་ཡོད་དོ་གི་རྫ་མ། འོ་དེ་ཡོད་ཟིག་འོ་དེ་རྫ་མ་དེ་ཡོད་ཟིག་ད་རྫ་མ་དེ་ལ་མིང་དེ་ག་འདྲ་ཟེར་གི་ཡོད། ད་ལྟ་གཏན་འཁེལ་ཅིག་ཧ་གོ་ཤེས་མི་གི་དེ། ང་ཚོ་གི་སེམས་ལ་བབ་ཚོད་འདྲ་ཞིག་འདུག་རྫ་མ་ཁོག་རྙིང་མ། རྫ་མ་ལྟོ་རྙིང་མ་ལ་སོགས་པ། ཁ་ཤས་ཀྱིས་ཟེར་ན་ད་རི་དྭགས་གཟུགས་ཀྱི་དེ་ནི་རྫ་མ་ཁོག་རྙིང་མ་ཟེར་གི་འདུག་ཕལ་ཆེར་རི་དྭགས་ཀྱི་གཟུགས་འདྲ་ཅིག་ལ་བརྩི་ཤེས་མེད་འགྲོ་མཐོང་ཤེས་མེད་འགྲོ་དེ་རིགས་བཤད་སྲོལ་ཡོད་ས་རེད་དེ། ང་གི་ད་ལྟ་རི་དྭགས་ཀྱི་གཟུགས་དེ་ག་འདྲ་ཡིན་མིན་ད་སེམས་ནང་ལ་ཡང་གསལ་པོ་ཅིག་ཧ་གོ་མ་སོང་། དེ་འདྲ་ཅིག་རེད་སོང་། དེ་ཡིན་དུས་རྫ་མ་ཁོག་རྙིང་མ་དེ་འདྲ་ཅིག་ཡོད་ཟིག་རྫ་མ་ཁོག་རྙིང་མ་དེ་ཡང་རྫ་མ་སྣོད་གཞན་དག་དང་འདྲ་ལི་གི་དེ་མང་པོ་དེ་འདྲ་ཡོད་ས་མ་རེད། ཕལ་ཆེར་ཡོད་ས་མ་རེད། གཞན་དག་དེ་མང་པོ་ཡོད་ས་རེད། རྫ་མ་རིགས་ཧ་ལམ་མང་པོ་ཅིག་ཡོད་ས་རེད། དེ་འདྲ། ཁ་ཤས་ཆག་བསྡད་ཡོད་ས་རེད། ཁ་ཤས་མ་ཆག་པ་དང་མང་པོ་ཅིག་དང་། ཁ་ཤས་དེ་འདྲ་རེད། རེད་དེ་ནི་རྫ་མ་ཁོག་རྙིང་མ་དེ་ཕལ་ཆེར་རེ་རེ་གཉིས་རེ་ཟིན་མི་སྲིད་མེད་པའི་བཟོ་འདྲ་རེད། མི་སྲིད་མང་པོ་ཡོད་ན་ཕལ་ཆེར་ངོ་སྤྲོད་བྱས་པ་ནི་ཡོངས་གྲགས་བྱེད་འོང་རེད་བ། པར་དུ་བཅད་པ་ནི་དེ་འདྲ་རེད། ད་ད་ལྟ་ང་ཚོ་ཚང་མ་གི་མིག་གི་མདུན་ལ་མཇལ་རྒྱུ་ཡོད་དུས་ཀྱི་མཐོང་རྒྱུ་ཡོད་དུས་དེ་ནི་རྫ་མ་ཁོག་རྙིང་མ་དེ་ནི་དེ་གི་ཐོག་ལ་ནི་ཏིག་ཙི་རྨ་ཤེལ་ཙི་ཡོད་ལེ། ཤ་ཤེལ་གི་བཟོ་འདྲ་ཡོད་ལེ་གི་དེ་ཚོན་གི་ཚོན་སྣ་ཡོད་ལེ། ཨ་ནི་དེ་གི་ཐོག་ལ་རི་མོ་འདྲ་པོ་དེ་འདྲ་ཡོད་ལེ། རི་མོ་དེ་དཔེ་དེ་ག་འདྲ་ཟེར་དགོས་རེད་ད། པ་ཏྲ་གི་རི་མོ་ཟེར་ན་མ་རེད། ད་རི་མོ་དེ་ལ་དེ་འདྲ་གི་ཡར་གྱེན་ལ་གཅིག་དང་དེ་ནས་མར་སྲ་བ་ནི་དེ་འདྲ་བྱས། ཨ་འདྲ་གི་བཟོ་འདྲ་དེ་འདྲ་བྱས། ཡང་དེ་དེ་འདྲ་བྱས། ཡར་དེ་འདྲ་བྱས་བ་ནི་དེ་དེ་འདྲ་བྱས། ཨ་ཇུ་ཡང་ཇུ་བྱས། སོག་ལེ་ཁ་གི་བཟོ་འདྲ་བྱས། རི་མོ་ཕལ་ཆེར་དེ་འདྲ་ཡོད་ས་རེད་བ། དེ་འདྲ་ཡོད་ས་རེད། དེ་རི་མོ་དེ་ག་ས་ག་ལ་མཐོང་རྒྱུ་ཡོད་རེད་གོ། གཞན་དག་གི་ཅ་དངོས་གཞན་དག་ཡོ་ཆས་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་མཐོང་རྒྱུ་ཡོད་རེད། རི་མོ་དེ་འདྲ། རི་མོ་དེ་ལ་ཡང་ཚོན་སྣ་འདྲ་པོ་ཅིག་བདེ་ལུགས་དེ་གི་ལ་ཡ་མཚན་པོ། རི་མོ་དེ་གི་ལ་སྤུས་དག་པོ་དེ་འདྲ་ཅིག་ཡོད་ས་རེད། དེ་འདི་རི་མོ་དེ་གི་གི་ཐོག་ནས་དེ་དག་ནི་གཞན་དག་གི་ཐོག་གི་རི་མོ་དེ་གི་ཐོག་ནས་ག་དེ་དུས་རི་མོ་གི་དུས་ཀྱི་སྒྲིག་ལུགས་ལ་སོགས་པ་ལག་རྩལ་དེ་ཡང་དེ་ནས་ཅུང་ཟད་ཚད་མཐོ་པོ་ལ་ཡོད་ལེ་བཟོ་འདྲ། དེ་གི་ཐོག་ནས་ད་སྒྱུ་རྩལ་གི་ཅིག་ཉམས་འགྱུར་གི་བཟོ་འདྲ། སྒྱུ་རྩལ་གི་རིན་ཐང་འདྲ་མང་པོ་ཅིག་ཡོད་ལེ། ད་གང་ལྟར་རི་མོ་གི་མཚོན་བྱེད་དེ་ག་རེ་ཡིན་ས་རེད་ཟེར་ན། ཕལ་ཆེར་གཅིག་གཉིས་གསུམ་བཞི་བཟོ་འདྲ་བྱས། དང་པོ་གཅིག་ལ་བརྟེན་ནས་གཉིས། གཉིས་ལ་བརྟེན་ནས་གསུམ། དེ་ནས་གཙོ་ཆེ་བ་གཉིས་དེ་རེད་བ། གཉིས་འདུས་པ། བུམ་པ་ཁ་ཅིག་ལྟོ་རྙིང་མ་སོགས་རིག་དངོས་དེ་དག་ལ་སྐབས་དེ་དུས་ཆབ་མདོ་ནི་ས་བབ་དམའ་ཞིང་དྲོད་ཚད་མཐོ་ལ་བརླན་གཤེར་ལྡན་པ་དང་། གནས་དེའི་མི་རྣམས་ཀྱིས་ཞིང་ཁ་བཏབ་ཅིང་སྒོ་ཕྱུགས་སྐྱོང་བ། འཚོ་བའི་ཡོ་བྱད་སྣ་ཚོགས་ཡོད་པ་མ་ཟད། གྲོང་ཁྱེར་རིག་གནས་དང་བསམ་བློའི་དོན་མིན་ཚད་གཞི་དང་བཅས་པའི་མཛེས་བཟོའི་ལག་རྩལ་ཡང་ཚད་ངེས་ཅན་ཞིག་ཏུ་སླེབས་ཡོད་པ་ཚོད་དཔོག་བྱེད་ཐུབ། འོ་ན་གནའ་ཤུལ་ནང་གི་གྱང་ར་དང་རུས་ཆས་སོགས་ལ་ལོ་རྒྱུས་ཀྱི་གནད་དོན་ཅི་འདྲ་ཞིག་མཚོན་ཡོད་ཀྱི་རེད་ཟེར་ན། དེ་ཡིན་དུས་རི་མོ་གི་མཚོན་བྱེད་དེ་ཕལ་ཆེར་སྲིད་པ་ལུ་གུ་རྒྱུད་ཟེར་ཅིག་བཤད་སྲོལ་ཡོད་རེད། ཅིག་གོ་མྱོང་ཡོད་བསམ་བྱུང་། སྲིད་པ་ལུ་གུ་རྒྱུད་ཟེར་ལ་ཡོད་རེད། སྲིད་པ་ཟེར་དུས་གནའ་སྔ་མོ་སྔ་མོ་གི་སྐད་ཆ་རེད་བ། གནའ་སྔ་མོ་སྔ་མོ་གི་དེ་ནས་འཇིག་རྟེན་ཆགས་ཚུལ་ལ་སོགས་པ་སྣོད་བཅུད་གྲུབ་ཚུལ་དེ་རིགས་སྐོར་ནས་ཡོང་ཡོད་རེད། དེ་ཡིན་དུས་རི་མོ་དེ་གི་ཐོག་ནས་ཕལ་ཆེར་སྲིད་པ་ལུ་གུ་རྒྱུད་ཀྱི་རི་མོ་འདྲ་མིན་འགྲོ་ས། ལུ་གུ་རྒྱུད་ཟེར་ན། རི་མོ་གཅིག་གི་མཚམས་ལ་གཅིག་བརྒྱུད། གཅིག་གི་མཚམས་ལ་གཅིག་བརྒྱུད། བར་མ་ཆད་པར་ཕར་བརྒྱུད་རྒྱུ་ཡོད་དོ། དེ་ལ་གཅིག་ལ་གཅིག་མཐུད་བ་ནི་གང་ལྟར། པ་ཏྲ་གི་ཚོན་འདྲ་དེ་འདྲ་ཞིག་རེད། དེ་འོ་སྲིད་པ་དེ་ལུ་གུ་རྒྱུད་གཅིག་གི་མཚམས་ལ་གཅིག་བརྒྱུད་ཡོད་ནི་ཕར་བརྒྱུད་ལས་ཀྱི། དེ་ཅི་མཚོན་ཤོར་ཟེར་ན། དེ་གི་ནང་ནས་སྣོད་བཅུད་ཀྱི་ཆགས་ལུགས་དེ་དེ་ནི་འབྱུང་བ་ལ་སོགས་པ་མང་པོ་གཅིག་ལ་གཅིག་ལ་གཅིག་བརྟེན་གྱི་སྒོ་ནས་ནི་གྲུབ་རྒྱུ་དང་། ཨ་ནི་སྣོད་ཀྱི་བཅུད་ཀྱི་སེམས་ཅན་ཆགས་ལུགས་ཆགས་སྟངས་ལ་སོགས་པ། ད་དཔེར་ན་ལུས་ཀྱི་སེམས་ཀྱི་ཟེར་ལེ་འདྲ། ད་གཙོ་ཆེ་བ་གཉིས་རེ་གཉིས་རེ་དེ་གལ་ཆེན་པོ་ཆགས་བསྡད་ཡོད་བ། ཕོ་དང་མོ་ཟེར་ལེ་འདྲ་དོ། ད་དེ་འདྲའི་གི་སྒོ་ནས་ཆགས་ལུགས་མང་པོ་ཅིག་སྲིད་པ་ཆགས་ལུགས་འདྲ་ཅིག་ཕལ་ཆེར་མཚོན་བྱེད་ཀྱི་རང་བཞིན་དེ་འདྲ་ཅིག་གོ་རྒྱུ་ཡོད་ས་རེད་བསམ་བསམ་འདྲ་ཅིག་ཨོ། དེ་འདྲ་ཅིག་རེད། གང་ལྟར་མདོར་བསྡུས་ནས་བཤད་ན་དེ་གི་རྫ་མ་གི་སྣོད་དེ་མང་པོ་མེད་ལུགས། དེ་ཉུང་ཉུང་ཡིན་ལུགས་དེ་འབུར་དུ་ཐོན་མངོན་གསལ་དོད་པོ་ཡིན་ལུགས་ལ་བལྟས་ན། ཕལ་ཆེར་རྫ་མ་དེ་མཚོན་བྱེད་རང་བཞིན་འདྲ་ཅིག་ད། དོན་སྙིང་ཆེན་པོ་ཡོད་པ་མཚོན་བྱེད་རང་བཞིན་འདྲ་ཅིག་སྐབས་དེ་དུས་ཀྱི་མཆོད་པ་ཕུལ་ས་གི་བཟོ་འདྲ་ད། ཡང་ཅིག་གི་རྩ་ཆེན་པོ་བྱས་པ་ནི། རྟེན་རྩ་ཆེན་པོ་ཞིག་ཡར་ཕུལ་བཞུགས་གི་བཟོ་འདྲ་དེ་གི་ནང་ལ་ད་ཁྱི་ལུག་ཤོད་ན་གང་ལྟར་ལུག་འབྲི་ས་འདྲ་ལུག་གི་ཡར་ལྷ་ལ་མཆོད་པ་ཕུལ་ས་གི་བཟོ་འདྲ་ད། སྣོད་བཅུད་ཀྱི་དེ་ནས་ས་བཅུད་ཡུལ་བཅུད་ཕུན་སུམ་ཚོགས་པ་གི་བཟོ་འདྲ་མཚོན་བྱེད་འདྲ་དོ། ད། བཀྲ་ཤིས་པ་ལོ་ལེགས་པ་གང་ལྟར་དེ་འདྲའི་གི་མཚོན་བྱེད་འདྲ་ཅིག་གི་མིན་འགྲོ་བསམ་བསམ་འདྲ་ཅིག་ད་མཚོན་བྱེད་རང་བཞིན་ད། ད་མཆོད་རྫས་འདྲ་རྩ་ཆེན་པོ་ཅིག་མིན་འགྲོ་བསམ་བསམ་འདྲ་ཅིག་དེ་འདྲ་ཅིག་ཡོད་རེད་དེ། དེ་ད་རུང་དེ་གི་ཐོག་ལ་བལྟས་སུ་ཅིག་ང་ཚོ་གི་ད་རུང་ཧ་མ་གོ་བའི་ཆ་མང་པོ་འདུག་མུ་མཐུད་ཞིབ་འཇུག་འདྲ་ཅིག་བྱས་ན་དེ་ནས་ཧ་གོ་ཡོང་ན་ད་ཡག་པོ་ཡོད་རྒྱུ་རེད་བསམ་བསམ་རེད། དེ་མ་གཏོགས་དེ་སྤྱིར་བཏང་གི་ང་ཚོ་གི་ཟ་མ་ཟ་ས་གི་ད་ཅིག་གི་ཟས་གཡོས་སྦྱོར་བྱེད་ས་གི་ཅིག་གི་ཡོ་བྱད་ཅིག་ཕལ་ཆེར་ཡིན་ས་མ་རེད། རྫ་མ་གཞན་དག་ནང་བཞིན་དེ་འདྲ་ཅིག་ཡིན་ས་མ་རེད་བསམ་བསམ་འདྲ་ཅིག་དེ་འདྲ་ཅིག་འདུག་དེ་གི་ཐོག་ནས་ཅིག་མཚོན་ཐུབ་ཤིང་གི་ཟེར་ན་སྐབས་དེ་དུས་ཀྱི་མི་གི་སེམས་ཁམས་དེ་ལ་ཡང་ཏོག་ཙམ་ཅིག་གི་རང་བྱུང་ཁམས་དང་དེ་ནས་ལྷ་ལ་ཅིག་དད་གུས་བྱེད་ལུགས་ཀྱི་བཟོ་འདྲ་ད་ཏོག་ཙམ་མཆོད་པ་བྱེད་ལུགས་ཀྱི་བཟོ་འདྲ་ད་དེ་འདྲའི་ཆོས་ལུགས་ཀྱི་རང་བཞིན་ཡང་ཅུང་ཟད་ཡོད་པ་གི་བཟོ་འདྲ་ད་བསམ་བློ་གི་ཅིག་ཟེར་ལེ་མ་རེད་ལ་དེ་ཚད་དུ་བ་ཏོག་ཙམ་ཡ། སླེབས་བསྡད་ཡོད་པ། ད་དེ་རྫ་མ་དེ་བཟོ་ལྟ་དང་དབྱིབས་དང་དེ་གའི་ལ་ཕར་འདྲ་ཆགས་པོ་ཆ་ཚང་བ་དེ་འདྲ་ཅིག་གི་ཐོག་ནས་སྒྱུ་རྩལ་གྱི་རང་བཞིན་ཡོད་པ། ད་དེ་ལག་རྩལ་དེ་ཚད་མཐོ་པོ་སླེབས་བསྡད་ཡོད་པའི་བཟོ་འདྲ། ད་ལྟ་གི་ང་ཚོ་གི་མི་གི་བལྟས་ན་ཡང་སྙིང་རྗེ་པོ་ཅིག་མཐོང་གི་འདུག་བ། མཛེས་ཆ་ཡོད་པ་དེ་རེད། དེ་ག་ན་བཤམས་ཡོད་ན་ག་ན་ཁུ་སོང་ན་ད་ཧ་ལས་ཡ་མཚན་ཡིན་དགོས་ལས་གི་བཟོ་འདྲ་ཅིག་ཅིག་དེ་འདྲ་ཅིག་ཡོད་རེད། དེ་ཙམ་མ་ཟད་པ་ད་རུང་ང་ཚོ་ཏོག་ཙམ་ཧོབ་དེ་ཁ་ལ་ཕར་ལྟ་ཡོང་དུས་དེ་ཧོབ་དེ་ཁ་ལ་ང་ཚོ་གི་བོད་ཀྱི་དབྱངས་གསལ་གྱི་ཡི་གེ་ནང་ནས་སྐད་ཆ་དྲིས་ན་རེད། གལ་སྲིད་མ་བྲིས་པ་ཡི་གེ་རྒྱུས་ཡོད་མཁན་བྱས་ན་ཧོབ་དེ་ཁ་ལ་ལྟ་ཡོང་དུས་གང་ག་རེ་ཆ། ཡི་གེ་ཆ་ཡིག་ཅིག་ཡི་གེ་ཆ་ཅིག་མིག་མདུན་ལ་ཤར་ལེ་གི་བཟོ་འདྲ་ཅིག་དེ་རེད་འདུག་བསམ་ས་རེད། དེ་རེད་འོང་སྲིད་པའི་རེད། འོང་སྲིད་ལེ་རེད། དེ་རེད་ཅིག་ཡོད་རེད། ཆ་གི་བཟོ་འདྲ་ཅིག་དེ་རེད་ཆགས་བསྡད་ཡོད་རེད། ད་ཡི་གེ་ཆ་གི་བཟོ་འདྲ་ཅིག་བཟོ་ལྟ་དེ་རེད་ཅིག་ཡོད་རེད། དེ་ལ་ཆ་བཞག་ན་ཨ་ནི་ཆ་ཟེར་ལེ་དེ་ནི་ཨ་ནི་གཉིས་ཟེར་ལེ་རེད་བ། གཉིས་ཚུར་ལྷན་ཅིག་ཏུ་འདུས་ཟུང་གཅིག་ཏུ་འཇུག་པ་ནི་ཨ་ནི་ཞེ་དུ་ཆ། ཆ་ཟེར་རྒྱུ་དེ་ཤིན་ཏུ་ནི་རྩ་ཆེན་པོ་བརྩི་རེད་བ། ཆོས་དང་ཤེས་རིག་ཆོས་དང་སྲིད་ལུགས་གཉིས་ཟེར་ལེ་འདྲ་དོ་ད། རི་དང་ཆུ་ཟེར་ལེ་འདྲ་དེ་འདྲའི་གི་ཆ་ཆ་ཆ་དེ། ཆ་དེ། དེ་ཡིན་དུས་ད་རེས་གོང་དུ་ཞུས་པ་ནང་བཞིན་དེ་ལ་ཡང་མང་པོ་ཅིག་གོ་རྒྱུ་ཡོད་ས་རེད། བསམ་བསམ་འདྲ་ཅིག་རེད། དེ་གི་ཐོག་ནས་ཨ་ནི་དེ་དག་བྱས། ཨ་ནི་ཁང་པ་དེ་བྱས། རྫ་མ་དེ་བྱས། རུས་ཆས་ལ་སོགས་པ་དེ་ཡི་ཁ་ནས་ཨ་ནི་ག་རེ་མཚོན་ཐུབ་ཡོད་ས་རེད་ཟེར་ན། ཨ་ནི་སྐབས་དེ་དུས་ཀྱི་ཆབ་མདོ་ཁ་རོ་རྒྱུད། རྫ་ཆུ་གཡས་གཡོན་རྒྱུད། ཆབ་མདོ་རྒྱུད་ཀྱི་མང་ཚོགས་དེ་གི་འཚོ་བ་སྤྱོད་ལུགས་སྤྱོད་སྟངས་དང་། ཐོན་སྐྱེད་བྱེད་ལུགས་བྱེད་སྟངས་དང་། བསམ་བློ་གི་ཁྱད་ཆོས་ལ་སོགས་པ་དེ་འདྲའི་གི་ཅིག་མཚོན་ཐུབ་ཡོད་ས་རེད། ད་ལྟ་མཚོན་ཐུབ་དུས་དེ་དུས་ཚོད་དེ་ག་ཚོད་རེད་ཟེར་ན། འདི་ནས་ཡར་བརྩིས་པའི་གི་དེ་ནས་མི་ལོ་དེ་ནས་ཁ་རོ་གི་གནའ་ཤུལ་དེ་གི་ཐོག་ནས་ཨ་ནི་མི་ལོ་4000་ནས་5000་བར་དེ་འདྲའི་གི་ད་རིག་དངོས་ཤུལ་བཞག་ཅིག་རེད་འདུག་ཟེར་ནས། ཡོངས་གྲགས་རྒྱལ་ཁབ་རིག་དངོས་བརྟག་དཔྱད་ཁང་ཚང་མ་གི་དེ་ཡོངས་གྲགས་ཤིག་བརྟག་དཔྱད་བྱས་ཡོང་ཚར་འོང་དུས། དེ་ནས་རིག་གཞུང་མཁས་ཅན་གི་དེ་ནས་དངོས་སུ་ག་ལ་དངོས་ར་གསལ་པོ་འཕྲོད་པ་དེ་ག་ཚོད་ཡོད་རེད་ཟེར་ན། དེ་རེད་རེད། ལོ་དེ་ཚོད་ཅིག་ཕྱིན་འདུག་ལོ་4000་ནས་5000་བར་གི་ལོ་རྒྱུས་རེད་ཡ། དེ་འདྲ་ཟེར་འོང་དུས་ཨ་ནི་ལོ་4000་ནས་5000་གི་བར་ལ་ཨ་ནི་སྐབས་དེ་དུས་མི་གི་རིགས་ཀྱི་འཚོ་བ་སྤྱི་ཚོགས་ཆགས། མི་གི་རིགས་ཀྱི་འཚོ་བ་སྐྱེལ་ཡོད་ན་དེ་འདྲའི་དེ་ཚོ་བེད་སྤྱོད་གཏོང་འོང་ན་དེ་ཚོ་ཟ་མ་ཟ་དེ་འདྲའི་གི་བེད་སྤྱོད་གཏོང་འོང་ན་བསྡད་ཡོད་པ། འོ་དེ་འདྲའི་གི་མཚོན་ཐུབ་ཡོད་རེད། འདུག་ལུགས་འདུག་སྟངས་དེ་ཡང་ཏོག་ཙམ་ཅིག་གཞིས་ཆགས། ཁང་པ་ལས། ཁང་པ་ཡོད་པ་མ་ཚད་ཁང་པ་ཐོག་བརྩེགས་གཉིས་རེ་ཙམ་ལས་བྱས། ཨ་ནི་ཁང་པ་གི་མདུན་ལ་དེ་འཚོ་བ་སྤྱོད་ལུགས་དེ་ཡོད། ཐབ་ཀ་ལ་སོགས་པ་དང་། ཨ་ནི་སྒོ་ར་ལ་སོགས་པ་དང་། ཨ་ནི་མི་དང་ཕྱུགས་ཟོག་དབྱེ་བ་ཕྱེ་རྒྱུ་ལ་སོགས་པ་དང་། དེ་འདྲའི་གི་ཅིག་བཀོད་སྒྲིག་འདྲ་པོ་དེ་ཞིབ་ཚགས་པ་ཡག་པོ་ཡོད་པ། དེ་གའི་གི་ལག་ཆ་ལ་སོགས་པ་བེད་སྤྱོད་གཏོང་རྒྱུ་དེ་ཡང་ཨ་ནི་སྐབས་དེ་དེ་འོ་དོན་ཆེན་དེ་ལ་འཚམས་པའི་སྐབས་དེ་དུས་ལ་འཚམས་པ་གི་གང་མིན་ཚིག་གི་དེ་ནས་མི་གི་སྤྱང་གྲུང་གི་བློ་གྲོས་ལ་བརྟེན་ཡང་བསམ་བློ་གཏོང་བ་ན་ཅིག་བཟོས་ཡོང་དུས། དཔེ་མི་ཚིག་གི་སྤུས་དག་པོ་སྔོན་ཐོན་དེ་འདྲ་ཞིག་བཟོས་བཞག་བསམ་བསམ་འདྲ་དེ་འདྲའི་གི་འཚོ་བ་དེ་འདྲ་དང་། དེ་ནི་སྐབས་དེ་དུས་ཀྱི་ཐོན་སྐྱེད་འདྲ་པོ་དེ་གཙོ་ཆེ་བ་དེ་ཞིང་ལས་འདྲ་དང་། འབྲོག་ལས་འདྲ་དང་། རྔོན་བྱེད་རྒྱུ། རི་དྭགས་རྔོན་རྒྱུ། རྡོ་ཆས་དེ་ཁ་ཤས་ཡང་བེད་སྤྱོད་དང་རི་དྭགས་རྔོན་ས་གི་ཅ་ལག་ཡིན་ས་རེད་ད། རི་དྭགས་བསད་ས་ལ་སོགས་པ་དེ་འདྲ་ཡིན། ད་སྒོ་ཕྱུགས་ལ་སོགས་པ་ལ་སོགས་པ་ད་ཆེ་ཡོད་ཤོད་ན་གསོ་ཚགས་བྱེད་ཕྱུགས་ཟོག་ཁ་ཤས་ཡོད་རྒྱུ་རེད། གསོ་ཚགས་བྱེད་དེ་འདྲའི་གི་བེད་སྤྱོད་གཏོང་། དེ་ནས་ཞིང་ཁ་འདྲ་པོ་ཅིག་ཞིང་ཁ་འདྲ་པོ་འདེབས་བྱས་དཔེར་ན་འབྲུ་སོ་བ་ལ་སོགས་པ་དེ་འདྲ་ཡོད་རེད། ནས་དེ་གི་ གྲོ་དང་ལ་སོགས་པ་གི་ཤུལ་དེ་དངོས་སུ་དེ་སྔ་རྙེད་པ་བྱུང་མི་འདུག་དེ་ནི་ཕལ་ཆེར་གཅིག་བྱས་ན་ཡོད་རྒྱུ་རེད། གཅིག་བྱས་ན་ཡོད་ན་ཐང་བཟང་བཟང་རེད། དེ་འདྲ་རེད། དེ་འདྲ་ཡིན་ཙང་ཨ་ནི་ཞིང་ལས་ཀྱི་སོ་ནམ་ཐོན་སྐྱེད་དེ་ཡག་པོ་ཡོད་པ། གང་ལ་གང་འཚམ། ད་དེ་མཚམས་མ་དེ་ལ་ཨ་ནི་སྔོ་འཐུ་བ་ནི་རི་སྔོ་ལ་སོགས་པ་འཐུ་ལི་གི་ཨ་ནི་འཐུ་བ་ནི་ཟ་རྒྱུ་ཟ་ལི་གི་ཨ་ནི་ཡང་སྔོ་གི་དེ་རིགས་ཀྱི་ཤུལ་ཡོད་པ། དེ་ནས་ཡང་ཉ་ལ་སོགས་པ་དེ་ཟ་གི་ཡོད་ས་རེད། ཕལ་ཆེར་ཤེས་སོ་ཡོད་རེད། ཉ་ཟོས་ལི་གི་རྗེས་ཤུལ་གི་བཟོ་འདྲ་ཡང་ཕལ་ཆེར་བཙུགས་པ་ནང་ལ་མེད་འགྲོ། དེ་རིགས་ཀྱི་ཤུལ་གི་ནང་ལ་ཡང་ནི་ཉ་གི་རུས་པ་འདྲ་པོ་དེ་འདྲ་གི་ཡོད་ལི། དེ་འདྲ་ཅིག་ཡོད་ས་རེད། འཚོ་བ་དང་ཞིང་ལས། འབྲོག་ལས་དེ་འདྲ་གི་འཚོ་བ་སྤྱོད་པ་ན་ཨ་ནི་ཐུན་མོང་དུ་ཚུར་གཞིས་ཆགས་པ་ན་མཉམ་ལ་ཚུར་སྡོད་ལི་གི་ཨ་ནི་ཐང་ཁ་ནས་ག་ས་ག་ལ་འཚོ་བ་སྐྱེལ། བྲག་ཕུག་ནང་དང་རི་ཁ་ལ་སོགས་པ་ལ་འཚོ་བ་སྐྱེལ། དེ་རིགས་ཀྱི་འཚོ་བ་སྐྱེལ་ལི་གི་དུས་ཚོད་དེ་ནི་རིམ་པས་རིམ་གྱིས་རིམ་གྱིས་རིམ་གྱིས་ཨ་ནི་ས་དྲོ་ས་དང་ཁོད་ཡངས་ས་དང་གནམ་གཤིས་ཁོར་ཡུག་ཡག་ས་ལ་ཚུར་སྤོ་བ་ན་ཨ་ནི་ཁང་པ་ལས་པ་ནི་དེ་གི་ནང་ལ་ཨ་ནི་འཚོ་བ་སྐྱེལ། གཞིས་ཆགས་པ་ནི་གཞིས་ཆགས་བྱས་གཏན་སྡོད་བྱས་པ་ནི་ཨ་ནི་དེ་གི་ནང་ལ་དུད་ཚང་རེ་རེ་ཙམ་མ་ཚད་པ་ཕལ་ཆེར་དུད་ཚང་མང་པོ་ཅིག་ཡོད་ས་གྲོང་པ་ཅིག་ཡོད་ས་རེད། ཧ་ལམ་ཁ་རོག་གི་གྲོང་པ་དེ་ཕལ་ཆེར་རི་ངོས་ཀྱི་ཅ་ལག་ཤུལ་དངོས་མང་ལུགས་ལ་བལྟས་ན་ཕལ་ཆེར་གྲོང་པ་གྲོང་ཁྱེར་གི་བཟོ་འདྲ། གྲོང་པ་ཅིག་གྲོང་རྡལ་གི་བཟོ་གྲོང་ཚོ་ཅིག་ཡིན་ས་རེད། ད་གྲོང་ཚོ་ཅིག་དེ་རིགས་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ཅ་ལག་དེ་གི་ནང་ལ་དུད་ཚང་གཅིག་གི་ཅ་ལག་ཡིན་རྒྱུ་མ་རེད། གྲོང་ཚོ་མང་པོ་ཅིག་གི་ཡང་ཅ་ལག་འདྲ་ཡོད་ན་ཐང་། གྲོང་ཚོ་དེ་གི་ནང་ནས་ཡང་ཏོག་ཙམ་སྟོབས་འབྱོར་ཆེ་བ་དང་ཏོག་ཙམ་ཡང་ཕྱུག་པོ་འདྲ་ཅིག་གི་ཕལ་ཆེར་ཡང་ཚང་མ་ཅིག་དུས་རྒྱུན་འདུ་འཛོམས་བྱེད་ས་གི་བཟོ་འདྲ་ཅིག་གི་ཡང་དེ་འདྲ་ཅིག་གི་ཁྱིམ་ཅིག་མིན་འགྲོ། དེ་ནང་ལ་ཆི་རེད་ཟེར་ན་ཏོག་ཙམ་སྒོ་ར་ཡོད་ལི་ཞིག་བཟོ་འདྲ་དང་། ཏོག་ཙམ་ཕར་ཚུར་མཉམ་འཛོམས་བྱེད་ལི་དང་ཏོག་ཙམ་ཅིག་གི་འབྲེལ་འདྲིས་བྱེད་ལི་དེ་རིགས་གོ་རྗེས་ཤུལ་འདྲ་པོ་མང་པོ་ཅིག་ད་མངོན་རྒྱུ་ཡོད་ས་རེད། དེ་དང་དེ་འདྲ་བ་ཨ་ནི་ཉེ་སྐོར་ལ་ཨ་ནི་རིག་གནས་ཀྱི་གནའ་ཤུལ་ཡང་མང་པོ་ཅིག་ཡོད་ས་རེད། དཔེ་འདྲ་ཆ་བཞག་པ་ཡིན་ན། 1986་ལོ་ལ་གསར་རྙེད་བྱེད་ལི་གི་ཅི་དེ་ཡོད་རེད། ཤོ་སྔོན་མདའ་ཟེར་ལི་ཅིག་ཡོད་རེད། ད་ཤོ་སྔོན་མདའ་གི་གནའ་ཤུལ་དེ་ཡང་ཨ་ནི་ད་ཁ་རོག་གི་གནའ་ཤུལ་དེ་གི་ཁོངས་གཏོགས་འདྲ་ཡིན་ས་རེད། དེ་གི་གྲས་ཅིག་རེད་ཟེར་དེ་བཤད་ཤོད་རེད། རིག་གཅིག་མཁས་ཅན་གི་རེད། དེ་ན་དུས་ཚོད་ཀྱི་བྱུང་ཚར་གི་དུས་ཚོད་དེ་ཏོག་ཙམ་ཅུང་ཟད་དེ་ལས་ཅུང་ཟད་ཕྱི་བ་འདུག་དུས་ཚོད་ཀྱི་བྱུང་ཡུལ་དེ་དེ་ནས་ལོ་3000་ནས་4000་བར་དེ་འདྲ་ཅིག་གི་ཡིན་པ་ཤེས་ཀྱི་ཡོད་རེད། དེ་ཡང་དེ་ནི་རྡོ་ཆས་གསར་མ་ཁ་ཁ་གི་རིག་དངོས་ཤུལ་བཞག་ཅིག་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཤོ་སྔོན་མདའ་གི་རིག་དངོས་གནའ་ཤུལ་དེ་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ཡང་མི་གི་འཚོ་གནས་བྱེད་ས་གི་དུས་རྒྱུན་གི་འཚོ་སྡོད་བྱེད་ས་གི་གནས་དེ་དང་ཡང་དུར་གི་གནས་དེ་གི་ཁ་ཁ་སོ་སོ་དབྱེ་བ་གསལ་པོ་ཡོད་ས་རེད། དེ་ལོགས་ཀ་ཡིན་ས་རེད། དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་དེ་གི་ཐོག་ནས་ཕལ་ཆེར་ཁ་རོག་གི་གནའ་ཤུལ་དེ་གི་རྗེས་ཤུལ་དེ་ཡང་དེ་ཁ་ཁ་ཡིན་ས་རེད། ཁ་ཁ་ཡིན་ནའང་ཡང་དུར་གི་ཤུལ་འདྲ་ཅིག་ཕལ་ཆེར་སྔོག་འདོན་བྱེད་འོང་ན་རྙེད་འོང་ཤུལ་མེད་ཡ་མེད་འགྲོ་བསམ་བསམ་དེ་འདྲ་རེད་མ་གཏོགས། ཁོ་རང་རང་དེ་ཡང་ཆབ་མདོ་གི་གནའ་ཤུལ་དེ་ཁ་རོག་གི་གནའ་ཤུལ་དེ་ཕལ་ཆེར་དུར་གི་ཤུལ་འདྲ་ཡིན་པའི་བཟོ་ཡིན་ས་མ་རེད། ཆི་རེད་ཟེར་ན་དེ་ག་ལ་ཐབ་ཀ་གི་ཤུལ་དང་ཨ་ནི་ཐབ་ཤུལ་དང་ཨ་ནི་དེ་གི་ཅིག་སྒེའུ་ཁུང་གི་ཤུལ་འདྲ་རྩིག་པ་གི་ཤུལ་དང་མི་བསྡད་ས་གི་ད་དེ་ཅུང་ཟད་མཁྲེགས་གི་བཟོ་འདྲ་ཡོད་ས་རེད། དེ་འདྲ་ཡིན་དུས། དངོས་སུ་ག་ལ་འཚོ་བ་སྐྱེལ་ཡོད་ན་འདུག་ཡིན་པའི་སྐབས་སུ་ལ་ད་གནས་ཚུལ་འདྲ་པོ་ག་རེ་བྱུང་བ་ཡིན་ན་སུས་ཧ་གོ། གང་ལྟར་ཀྱང་ཡང་རང་བྱུང་ཁམས་ཀྱི་ཨ་ནི་འབྱུང་ཁམས་ཀྱི་ཅིག་གནོད་སྐྱོན་འདྲ་པོ་དེ་རིགས་ཀྱི་སྒོ་ནས་ཡང་ཁང་པ་ལ་སོགས་པ་ཅིག་ས་ཡོམ་འདྲ་པོ་འདྲ་ལ་སོགས་པ་དེ་རིགས་ཀྱི་སྐྱོན་ཡིན་པ་ཡིན་ན་གང་ག་རེ་ག་འདྲས་བྱས་ནས་ཉམས་ཆག་བྱུང་བ་ཡིན་ན་གང་ལྟར། དེ་ཡིན་དུས་ཁ་རོག་གི་རིག་གནས་ཀྱི་གནའ་ཤུལ་དེ་ལས་ཅུང་ཟད་ཡར་ཐོན་འདྲ་ཅིག་བྱུང་ཡོད་ས་དེར་ཤེས་ཡོད་རེད། ཡར་རྒྱས་བྱུང་ཡ། རྡོ་གི་ཆི་རེད་ཟེར་ན་རྡོ་ཆས་ཀྱི་སྤུས་ཀ་དེ་གི་བརྡལ་ལུགས་བརྡལ་སྟངས་དང་བཟོ་ལུགས་བཟོ་སྟངས་དེ་གི་ཡར་ཞིབ་ཚགས་རུ་ཕྱིན་ནས། རུས་པ་གི་ཅ་ལག་དེ་གི་དེ་ཞིབ་ཚགས་རུ་ཕྱིན་ཡོད་ནས་ཡར་རྒྱས་སོང་ནས་གི་ད་མངོན་རྟགས་འདུག་ཟེར་དེར་ཤེས་ཡོད་རེད། ལོ་རྒྱུས་གནའ་རྫས་རྟོག་ཞིབ་པའི་དགོངས་པ་ལྟར་ན། ཁ་རོག་གནའ་ཤུལ་ནི་ད་བར་མི་ལོ་4000་ནས་5000་ཡར་སྔོན་གྱི་རྡོ་ཆས་གསར་མའི་དུས་སྐབས་ཡིན་ལ། གནའ་ཤུལ་དེ་ལས་སྐབས་དེར་ཆབ་མདོ་ལ་རྔོན་ལས་དང་ཞིང་ལས། འབྲོག་ལས་ཀྱི་དར་ཡོད་པ་མ་ཟད། ཉ་བཟུང་ནས་ཟ་ཡི་ཡོད་པའང་མཚོན་ཐུབ། ཕྱི་ལོ་1996་ལོར་རྒྱལ་སྲིད་སྤྱི་ཁྱབ་ཁང་གིས་གནའ་ཤུལ་དེ་རྒྱལ་ཁབ་ཀྱི་གཙོ་གནད་རིག་དངོས་སྲུང་སྐྱོབ་རྣམ་གྲངས་ཀྱི་ཁོངས་སུ་བཞག་ཡོད། དེ་དང་རིགས་འདྲ་བར་ཆབ་མདོ་གྲོང་ཁྱེར་ནས་བྱང་ངོས་ཀྱི་སྤྱི་ལེ་5་ཡི་མཚམས་སུ་ངམ་ཆུའི་ཤར་ངོས་སུ་རྔོན་མདའ་ཡི་གནའ་ཤུལ་ཡོད་པ་རེད། གཙོ་བོ་ནི་ཨ་ནི་བྱ་སྐད་ཉན་ས་ལ་འགྲོ་ཟེར་གྱི་ཡོད་རེད། བྱ་ཉན་ས་ལ་འགྲོ། ད་གསུམ་པ་ནང་ལ་ཚེས་28་དེ་གི་ས་ག་ཟླ་བ་ཚེས་རེད་དུས་ཕལ་ཆེར་བྱ་ཁུ་བྱུག་དེ་ཕེབས་དུས་རེད་བ། དེ་འདྲ་ཡིན་དུས་ད་ལུང་པ་གི་མང་ཚོགས་དེ་གི་ཁོ་ཡང་བྱ་སྐད་ཉན་ས་འགྲོ་ཟེར། བྱ་སྐད་ཉན་ས།